ཀྲང་ལི་མེ་སོ་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་གདན་ཁྲི་དང་པོ་ཤོག་གྲངས་486ནས། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་གསུམ་སྔ་ཕྱིར་འཛིན་བཟུང་གིས་བཀག་ཉར་བྱས་པ། ཕྱི་ལོ་2011ཟླ་10པའི་ཚེས་12ཉིན་ཡས་མས་སུ་རྔ་པ་ཀིརྟི་དགོན་པའི་དུས་འཁོར་གྲྭ་ཚང་གི་དགེ་བསྐོས་ཟུར་པ་གྲྭ་བློ་བཟང་དགེ་འདུན་རང་ལོ་48ཡས་མས་ཡིན་པ་ཁོང་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། དེ་ནས་བཟུང་ཁོང་གར་ཡོད་ཅི་བྱུང་གི་གནས་ཚུལ་གཅིག་ཀྱང་ཤེས་རྟོགས་ཐུབ་ཀྱི་མེད་འདུག་ཁོང་རྔ་པ་རྫོང་སྤྲོ་ཚིགས་ཤང་དཀར་གཉིས་སྡེ་བའི་ཟས་མགོ་ཚང་ཡིན་ཞིང་། ཆུང་ཆུང་སྐབས་ནས་ཀིརྟི་དགོན་པར་ཆོས་ཞུགས་བྱས་ཏེ་དེང་སྐབས་འཛིན་གྲྭ་བཀའ་རམས་བཞི་པ་ཡིན་འདུག་ཕྱི་ཟླ་10པའི་ཚེས་15ཉིན་རྔ་པ་རྫོང་ཆུ་ཆེན་མ་ཤང་སོ་རུ་མ་ནས་ཡིན་པའི་རྔ་པ་ཀིརྟི་དགོན་པའི་གྲྭ་འཇིགས་མེད་ཆོས་འཕེལ་ཞུ་བ་བཀག་ཉར་བྱས་ཡོད་ཅིང་། གང་དུ་བཀག་ཉར་བྱས་ཡོད་མེད་སོགས་ཤེས་རྟོགས་མ་ཐུབ་པར་ལྷག་ཡོད་པ་དང་། ཁོང་བཀག་ཉར་བྱས་འདུག་པའི་རྒྱུ་མཚན་སྐོར་ལ་གསལ་བཤད་གང་ཡང་བྱས་མི་འདུག་དེ་བཞིན་ཕྱི་ཚེས་15ཉིན་རྒྱལ་གཅེས་དཔའ་བོ་ནོར་བུ་དགྲ་འདུལ་གྱིས་རང་ལུས་མེར་སྲེག་བཏང་རྗེས་ཀྱི་ཉིན་དེར། མི་སྐྱ་ཁ་ཤས་ཤིག་འཛིན་བཟུང་བཀག་ཉར་བྱས་ཡོད་ཚུལ་འདུག་ཀྱང་། མིང་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མ་བྱུང་། ཕྱི་ཟླ་10པའི་ཚེས་17ཉིན་གྱི་མཚན་མོ་རྔ་པ་རྫོང་ལྕགས་ཤང་ནགས་ཚང་ནས་སི་རི་ཚང་གིས་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་ཕུན་ཚོགས་རང་ལོ་28ཙམ་ཡིན་པ་ཁོང་རང་ཤག་ནས་ཉེན་རྟོག་པ་སོགས་ཀྱིས་གཅར་རྡུང་གཏོང་བཞིན་བཙན་ཁྲིད་བྱས་ཡོད་པ་དང་། ཁོང་གི་གྲྭ་ཤག་ནང་ལ་སྔོག་བཤེར་བྱས་འདུག་མོད། ག་རེ་ཁྱེར་ཡོད་མེད་སོགས་ཤེས་རྟོགས་མ་ཐུབ། ཁོང་གང་དུ་བཀག་ཉར་བྱས་ཡོད་མེད་སོགས་རྗེས་ཀྱི་གནས་ཚུལ་ཤེས་རྟོགས་མ་ཐུབ་པར་ལྷག་ཡོད་འདུག་ཡང་ཕྱི་ཚེས་22ཉིན་གནས་ཚུལ་འབྱོར་གསལ་ལ། ཉེ་ཆར་རྡ་ས་ནས་ཨ་མདོ་རྔ་པའི་ཨ་མཆོག་ཚ་ཉེ་དགོན་པའི་ལྷ་སྡེ་ཡིན་པའི་མི་སྐྱ་གསུམ་དང་། དེ་མིན་གྱི་མི་གཅིག་བཅས་འཛིན་བཟུང་བྱས་པའི་གནས་ཚུལ་འབྱོར་ཡོད་ཀྱང་། ཁོང་རྣམས་ཀྱི་མིང་དང་ས་གནས་སོགས་གསལ་པོ་ཤེས་རྟོགས་མ་ཐུབ། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་ཞིག་ལ་ཁྲིམས་ཐག་བཅད་པ། ཕྱི་ལོ་2011ཟླ་10པའི་ཚེས་22ཉིན་ཡས་མས་སུ། རྔ་སྟོད་ཨ་འདུས་གཞུང་བའི་འོལ་ཁ་ཚང་གིས་རྔ་པ་ཀིརྟི་དགོན་པའི་གྲྭ་བློ་གྲོས་རང་ལོ་36ཙམ་ཕ་མིང་སྡུག་མགོ་ཡིན་པ། ཁོང་འཛིན་བཟུང་བཀག་ཉར་བྱས་ཡོད་ལ། ཁོང་ལོ་ཆེན་པོ་ཆགས་རྗེས་རྔ་པ་ཀིརྟི་དགོན་པར་གྲྭ་པ་བྱས་པ་ཞིག་ཡིན་ལ། རྗེས་སུ་ཁོང་གིས་ལྷ་བཟོ་སྦྱངས་ནས་དེང་སྐབས་ལྷ་བྲིས་པ་ཞིག་ཏུ་གྱུར་ཡོད། འཛིན་བཟུང་བྱས་རྗེས་གར་ཡོད་སོགས་ཀྱི་གནས་སྟངས་ཤེས་རྟོགས་མ་བྱུང་བར་ཡུན་རིང་ལྷག་རྗེས་ཤིག་ལ་གནས་ཚུལ་འབྱོར་གསལ། ཁོང་ལ་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་བྱུང་ཡང་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མ་བྱུང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ལྡེབ་ཕྲེང་དང་པོ་ཤོག་གྲངས་487ནས། བཀའ་སྤྱི་ཐུན་མོང་གི་བསྒྲགས་གཏམ། ཕྱི་ལོ་2011ཟླ་10པའི་ཚེས་12རེས་གཟའ་ལྷག་པ། བོད་ནང་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་ནས་བཟུང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད། ལྷག་པར་འདི་ལོ་ཕྱི་ཟླ་3པ་ནས་རྒྱ་གཞུང་གི་བཙན་བཟུང་དབང་སྒྱུར་འོག་དྲག་གནོན་གྱི་སྲིད་བྱུས་རྒྱུན་འཛིན་ལག་བསྟར་མུ་མཐུད་བྱས་པར་བརྟེན། བཟོད་ཐབས་བྲལ་ཏེ་རྒྱ་གཞུང་ལ་ངོ་རྒོལ་མཚོན་ཆེད་བོད་མི་གཞོན་སྐྱེས་ཚོས་རང་ལུས་ཞུགས་འབུལ་གནང་བའི་གནས་ཚུལ་ཇེ་མང་ཇེ་མང་དུ་ཐོན་བཞིན་ཡོད། བོད་ནང་གི་བོད་མི་ཚོའི་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་དེ་རིགས་མ་སྤེལ་ཐབས་མེད་ཆགས་པའི་རྒྱུ་རྐྱེན་གཙོ་བོ་ནི། ད་ལྟ་བོད་ནང་ཆབ་སྲིད་ཀྱི་དམ་དྲག་དང་རིག་གཞུང་རྩ་གཏོར། དཔལ་འབྱོར་དབྱེ་འབྱེད། དེ་བཞིན་ཁོར་ཡུག་གཏོར་བཤིག་སོགས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ཡིན། བོད་ནང་རང་ལུས་མེར་སྲེག་གཏོང་མཁན་གྱི་བོད་མི་གཞོན་སྐྱེས་བདུན་ཡོད་ཁོངས། བོད་བྱང་ཤར་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་21སོན་པ་ཕུན་ཚོགས་ལགས་ཀྱིས་ཕྱི་ལོ་2011ཟླ་3པའི་ཚེས་16ཉིན་དང་། བོད་ཤར་ཕྱོགས་ཉ་མཚོ་དགོན་པའི་དགེ་འདུན་པ་རང་ལོ་29སོན་པ་ཚེ་དབང་ནོར་བུ་ལགས་ཀྱིས་ཕྱི་ལོ་2011ཟླ་8པའི་ཚེས་15ཉིན་སོ་སོར་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་ཡོད། ཕྱི་ལོ་2011ཟླ་10པའི་ཚེས་7ཉིན། དེ་སྔ་ཀིརྟི་དགོན་པར་ཆོས་ཞུགས་གནང་མྱོང་མཁན་རང་ལོ་19སོན་པ་སྐྱ་བོ་མཁའ་དབྱིངས་ལགས་དང་། རང་ལོ་ 13པ་ཆོས་འཕེལ་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་རྗེས། མཁའ་དབྱིངས་ལགས་ཕྱི་ཚེས་8ཉིན་དང་། ཆོས་འཕེལ་ལགས་ཕྱི་ཚེས་11ཉིན་སོ་སོར་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད། དེ་བཞིན་རང་ལུས་མེར་སྲེག་གཏོང་མཁན་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་18སོན་པ་བློ་བཟང་སྐལ་བཟང་ལགས་དང་། རང་ལོ་19སོན་པ་བློ་བཟང་དཀོན་མཆོག་ལགས། རང་ལོ་17སོན་པ་སྐལ་བཟང་དབང་ཕྱུག་ལགས་བཅས་ད་ཆ་ས་གནས་གང་དུ་ཡོད་མེད་ཤེས་རྟོགས་མེད། བོད་མིའི་སྒྲིག་འཛུགས་ཀྱིས་ཁོང་གསུམ་ད་ལྟ་གང་དུ་ཡོད་མེད་དང་། གནས་སྟངས་ཇི་འདྲ་ཡིན་མིན་ཐད་སེམས་འཚབ་ཧ་ཅང་ཆེན་པོ་ཡོད་པ་མ་ཟད། རྒྱལ་གཅེས་པ་ཁོང་རྣམ་པས་བློས་གཏོང་ལ་རྗེས་སུ་ཡི་རང་ཞུ་རྒྱུ་དང་། དཔའ་ངར་ལྡན་པའི་ཐོག་རང་དབང་གི་འབོད་སྒྲ་སྒྲོག་མཁན་ད་ལྟ་བཙོན་ཁང་དུ་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། བོད་ནང་གི་གནས་སྟངས་ཧ་ཅང་ཚབས་ཆེན་པོ་ཆགས་པའི་དུས་སྐབས་འདིར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་། རང་དབང་ལ་དགའ་བའི་རྒྱལ་ཁབ་དང་མི་མང་ཚོས་བོད་མི་ཚོར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ད་ལྟ་བོད་ནང་མངོན་པར་མི་གསལ་བའི་དྲག་པོའི་དམག་འཁྲུག་འོག་རང་ལུས་མེར་སྲེག་གཏོང་མཁན་གྱི་བོད་མི་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། རྒྱལ་སྤྱིའི་ཚོགས་པ་ཁག་གིས་བོད་ནང་དམ་དྲག་མཚམས་འཇོག་བྱ་རྒྱུ་དང་། སྨྲ་བརྗོད་རང་དབང་སྤྲོད་རྒྱུ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུ་དང་། ལྷག་པར་བོད་རྒྱ་མི་རིགས་གཉིས་ཕན་ཆེད། བོད་ཀྱི་དངོས་ཡོད་དཀའ་ངལ་དེ་དག་གྲོས་མོལ་གྱི་ལམ་ནས་སེལ་རྒྱུར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་གནོན་ཤུགས་སྤྲོད་དགོས། ཕྱོགས་མཚུངས། རྒྱལ་སྤྱིའི་ཚོགས་པ་ཁག་དང་གསར་འགོད་པ་རྣམས་ལ་བོད་ནང་གི་དངོས་ཡོད་གནས་ཚུལ་ཇི་ཡིན་ཞིབ་འཇུག་ཆེད་སྐུ་ཚབ་འཕྲལ་མར་གཏོང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཀྱིས་ཟུང་འབྲེལ་ཐོག་རྒྱ་གར་གཙོས་རྒྱལ་སྤྱིའི་སྟེང་བོད་ནང་གི་དངོས་ཡོད་ཛ་དྲག་གི་དཀའ་ངལ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་གསལ་སྟོན་གྱི་ལས་གཞི་ལག་བསྟར་ཞུ་རྒྱུ་ཡིན། རང་དབང་ལུང་པར་གནས་པའི་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་ཚོས་ཕྱར་གྲུ་མཉམ་འདེགས་ཐོག་འབྲེལ་ཡོད་ས་གནས་སོ་སོར་བོད་ནང་ཛ་དྲག་གི་གནས་སྟངས་སྐོར་གོ་རྟོགས་རྒྱ་ཁྱབ་ཏུ་སྤེལ་རྒྱུ་དང་། ལས་འགུལ་དེའི་རིགས་སྤེལ་སྐབས་འཚེ་བ་མེད་པ་དང་། ས་གནས་སོ་སོའི་ཡུལ་ཁྲིམས་ལ་བརྩི་བཀུར་ཐོག་ཁྲིམས་མཐུན་གྱི་ལམ་ནས་སྤེལ་རྒྱུའི་འབོད་སྐུལ་ཞུ་རྒྱུ། བོད་མིའི་སྒྲིག་འཛུགས་ཀྱིས་གཞིས་བཞུགས་བོད་རིགས་སྤུན་ཟླ་ཚོར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་ཆེད། ཕྱི་ལོ་2011ཟླ་10པའི་ཚེས་19རེས་གཟའ་ལྷག་པ་ཉིན་མཆོད་འབུལ་སྨོན་ལམ་དང་། ཉིན་གཅིག་རིང་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པར་བརྟེན། འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་རིགས་སྤྱི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཉིན་རྒྱ་དུས་གཅིག་ཏུ་ལས་འགུལ་དེར་མཉམ་ཞུགས་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ང་ཚོ་བོད་ནང་རང་སྲོག་བློས་བཏང་གནང་མཁན་གྱི་གཞིས་ལུས་བོད་རིགས་སྤུན་ཟླ་ཚོའི་སྡུག་བསྔལ་ཉམས་མྱོང་ཐོག་གཞིས་བྱེས་བོད་རིགས་ཐུན་མོང་གི་མངོན་འདོད་ལྷུན་གྱིས་འགྲུབ་ཆེད་རྒྱབ་སྐྱོར་དང་རྗེས་སུ་ཡི་རང་ཞུ་རྒྱུ་ཡིན། བཀའ་སྤྱི་ཐུན་མོང་ནས་ཕྱི་ལོ་2011ཟླ་10པའི་ཚེས་12ལ་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་489ནས། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བོད་ནང་གི་བློས་གཏོང་དང་རྒྱལ་སྤྱིའི་ཐེ་གཏོགས་ཞེས་པའི་ལེ་ཚན་ཐོག་སྐྱབས་རྗེ་ཀིརྟི་རིན་པོ་ཆེས་བསྩལ་བའི་དམིགས་བསལ་གསུང་བཤད། ཕྱི་ལོ་2011ཟླ་10པའི་ཚེས་13། རྒྱ་ནག་གཞུང་གིས་བོད་ཐོག་བཟུང་བའི་སྲིད་བྱུས་ནོར་འཁྲུལ་ཅན་དེའི་ཐོག་ནས་བོད་མི་ཡོངས་རྫོགས་ལ་ལོ་ནས་ལོ་མཐུད་དེ་དཀའ་ངལ་སྣ་མང་ཞིག་འཕྲད་དང་འཕྲད་བཞིན་པ་ད་ལྟའི་དངོས་ཡོད་གནས་ཚུལ་འདི་རེད། ལྷག་པར་དུ། ད་ལོ་སྤྱི་ཟླ་3པའི་ཚེས་16ཉིན་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་ཕུན་ཚོགས་ཀྱིས་བོད་དོན་ཆེད་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བ་ནས་བཟུང་། རྒྱ་ནག་གཞུང་གིས་ཨ་མདོ་རྔ་བའི་ས་ཁུལ་དུ་སྔ་ཕྱི་བྱས་ནས་ཛ་དྲག་གི་དཀའ་ངལ་སྣ་མང་སྤྲད་དང་སྤྲོད་བཞིན་པའི་སྐབས་འདིར། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དབུས་འཛམ་གླིང་ཐོག་གི་དྲང་བདེན་ལ་དགའ་བའི་ དབུ་ཁྲིད་རྣམ་པ་མང་པོ་ཞིག་གིས་རྒྱ་ནག་གཞུང་ལ་དྲག་པོའི་ཁྲིམས་གཞི་དང་དམག་གི་དཔུང་སྟོབས་བསྐྱངས་པའི་ཐོག་ནས། རྒྱ་བོད་ཕྱོགས་གཉིས་ཀའི་དཀའ་ངལ་སེལ་ཐབས་གཏན་ནས་མེད་པས། ཞི་འཇམ་དང་གྲོས་མོལ། ཕན་ཚུན་ཡིད་ཆེས་བཅས་ཀྱི་ཐོག་ནས་དཀའ་ངལ་སེལ་ཐབས་བྱ་དགོས་པའི་བཀའ་སློབ་རིམ་པ་གནང་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་དེ་དག་ལ་གཏན་ནས་ཉན་འཇོག་བྱེད་ཀྱི་མེད་པར་མ་ཟད། ད་དུང་ཡང་རྔ་བ་ཀིརྟི་དགོན་དང་། དགོན་པ་དང་། འབྲེལ་ཡོད་གྲོང་སྡེ་རྣམས་ཀྱི་ཐོག་དྲག་ཤུགས་དང་བཙན་ཤེད་ཐོག་ནས་དཀའ་ངལ་སྣ་ཚོགས་སྤྲད་དང་སྤྲོད་བཞིན་པའི་རྐྱེན་གྱིས། ཉིན་འཁྱོལ་ན་མཚན་མི་འཁྱོལ་བ་ལྟ་བུའི་དཀའ་ངལ་ཆེན་པོ་ཞིག་གི་འོག་ཏུ་གནས་དགོས་བྱུང་ཡོད། དགོན་པའི་གྲྭ་དམངས་ཐོག་དཀའ་ངལ་སྤྲོད་སྟངས་ཀྱི་དཔེ་མཚོན་ཅིག་ཞུས་ན། རྔ་བ་ཀིརྟི་དགོན་པའི་གྲྭ་པ་ཡོངས་རྫོགས་ཚན་ཁག་55ར་བགོས་པའི་ཐོག་རྒྱ་གཞུང་གི་ལས་བྱེད་700ཡས་མས་ཤིག་ཆེད་དུ་དགོན་པར་ཡོང་ནས། གྲྭ་དམངས་ཚན་ཁག་སོ་སོར་དབྱེ་བགོས་ཀྱིས་ཉིན་མཚན་མེད་པར་འདྲི་རྩད་དང་། བཙིར་གནོན་གཅར་རྡུང་། སྲིད་བྱུས་འདྲ་མིན་གྱི་མཐོང་ཆུང་བརྙས་བཅོས་བྱེད་ཀྱི་ཡོད་པར་མ་ཟད། གང་འདོད་ཀྱིས་གྲྭ་ཤག་གི་སྒོ་གཏོར་ནས་དོན་མེད་སྔོག་བཤེར་བྱས་པ་དང་། ཅ་དངོས་ལ་གཏོར་བཅོམ་དང་། རྐུ་འཕྲོག་བྱས་པ་སོགས་སྤྱོད་ངན་སྣ་ཚོགས་ཀྱིས་གྲྭ་པ་རྣམས་མུ་མཐུད་དགོན་པའི་ནང་གནས་མི་ཐུབ་པ་ལྟ་བུའི་དཀའ་ངལ་སྣ་ཚོགས་སྤྲད་དང་སྤྲོད་བཞིན་ཡོད་པའི་གནས་ཚུལ་ཞིག་ང་ཚོས་འདི་ནས་གསལ་པོ་གོ་ཡོང་གི་འདུག་བོད་ནང་འདི་ལྟ་བུའི་དངོས་དཀའ་སྡུག་མཚམས་མ་ཆད་པར་ཡོང་བཞིན་པར་བརྟེན། འདི་ལོ་ཕྱི་ཟླ་8པའི་ཚེས་15ཉིན་རྟའུ་ཉ་མཚོ་དགོན་པའི་གྲྭ་ཚང་བ་ནོར་བུས་རང་གི་ལུས་ཕུང་མེ་སྲེག་བཏང་བ་དང་། དེ་བཞིན་གྲྭ་ཕུན་ཚོགས་ལགས་ཀྱི་སྤུན་མཆེད་བློ་བཟང་དཀོན་མཆོག་དང་བློ་བཟང་སྐལ་བཟང་གཉིས་ཀྱིས་ཕྱི་ཟླ་9པའི་ཚེས་2ཉིན་རང་ལུས་མེ་སྲེག་བཏང་། གྲྭ་སྐལ་བཟང་དབང་ཕྱུག་གིས་ཕྱི་ཟླ་10པའི་ཚེས་3ཉིན་རང་ལུས་མེ་སྲེག་བཏང་། སྐྱ་བོ་ཆོས་འཕེལ་དང་མཁའ་དབྱིངས་གཉིས་ཀྱིས་ཕྱི་ཟླ་10པའི་ཚེས་7ཉིན་རང་ལུས་མེ་སྲེག་བཏང་བ་སོགས་རིམ་པས་བོད་མི་སྐྱ་སེར་མང་པོ་ཞིག་གིས་འུ་ཐུག་ཐབས་ཟད་ཀྱི་སྒོ་ནས་རྒྱ་ནག་གཞུང་ལ་རང་ལུས་མེ་སྲེག་གི་ཐོག་ནས་ངོ་རྒོལ་གནང་ཡོད། བོད་མི་རིགས་དང་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་མཁན་གྱི་དཔའ་བོ་ཁོང་རྣམ་པ་ཚོ་གཞི་རྩ་རང་གི་ཚེ་སྲོག་ལ་གཅེས་སྤྲས་དང་རིན་ཐང་ཆེན་པོ་ཡོད་ངེས་པར་མ་ཟད། ང་ཚོའི་ངོས་ནས་ཀྱང་ཁོང་ཚོའི་ཚེ་སྲོག་ལ་ཕངས་སེམས་ཆེན་པོ་ཡོང་གིན་འདུག་ལ། རྒྱ་གཞུང་གི་བཀག་ཉར་འོག་ཏུ་ཡོད་པ་ཁོང་ཚོས་ད་ལྟའི་སྐུ་གཟུགས་ཀྱི་གནས་སྟངས་དང་སྨན་བཅོས་སོགས་ཀྱི་ཐོག་སེམས་ཁྲལ་ཆེན་པོ་ཡོང་གི་འདུག་ཡིན་ན་ཡང་ཁོང་ཚོའི་སྙིང་སྟོབས་ཆེན་པོ་དང་། རང་སྲོག་བློས་གཏོང་གི་ཐོག་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་རེད། ལས་འགུལ་འདིའི་སྟེང་ནས་རྒྱལ་སྤྱིའི་ཐོག་བོད་མིའི་དངོས་མྱོང་དཀའ་སྡུག་གི་གནས་ཚུལ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་ཐུབ་ཡོད་པར་མ་ཟད། རྒྱ་ནག་གཞུང་གི་ངན་མཚང་ཕྱི་ལ་གསལ་བར་བྱས་པ་ཁོང་ཚོའི་མཚན་ཤས་ལ་ཡང་གནོད་ཚབས་ཆེན་པོ་ཞིག་བྱུང་ཡོད། རྒྱ་ནག་གཞུང་གི་ལས་བྱེད་མང་པོ་ཞིག་གིས་ལུང་པ་གུ་དོག་མོའི་གནས་ཚུལ་ལས་ཕྱི་ཕྱོགས་ཀྱི་འགྱུར་བ་དང་ཡར་རྒྱས་ཀྱི་གནས་ཚུལ་མཐོང་གི་མེད་སྟབས། རང་ཉིད་ཀྱི་གང་བྱེད་ཁྲིམས་ལུགས་ཡིན་པ་དང་། རང་གི་ལས་ཀ་གང་བྱེད་རྒྱལ་ཁབ་ལ་ཕན་པའི་ལས་ཀ་ཞིག་ཡིན་བསམ་ཡོད་སྲིད་ཀྱང་། དེ་ནི་ལུང་ཁུག་ཏུ་ལུས་པའི་དཔོན་པོ་ཆུང་ཁག་འགའ་ཤས་ཀྱི་བསམ་ཚུལ་ཡིན་པ་མ་གཏོགས། དངོས་ཡོད་སུ་དོན་དངོས་སུ་ལས་ཀ་བྱེད་སྟངས་ནོར་འཁྲུལ་ཅན་དེའི་དབང་གིས། ད་ཐེངས་འཛམ་གླིང་རྒྱལ་སྤྱིའི་ཐོག་ནས་རྒྱ་ནག་གཞུང་གི་ཐོག་ཤིན་ཏུ་མཚན་ཤས་ངན་པ་ཞིག་བཟོས་ཡོད། དེར་བརྟེན། མ་འོངས་པར་རྒྱ་ནག་གི་དཔོན་པོ་ཚོས་རང་གི་རྒྱལ་ཁབ་དང་རང་གི་མི་རིགས་ལ་ཕན་པའི་ལས་ཀ་ཞིག་བྱེད་བསམ་གྱི་ཡོད་ན། རྒྱལ་སྤྱིའི་ཐོག་ནས་རང་གི་རྒྱལ་ཁབ་ཀྱི་མཚན་མཐོང་ལ་གནོད་པ་མེད་པ་དང་། ལས་ཀ་ཡོངས་རྫོགས་རང་གི་རྒྱལ་ཁབ་ཀྱི་མཚན་ཤས་སུ་མ་སོང་བ་ཞིག་ངེས་པར་བྱེད་དགོས་ཀྱི་ཡོད། དེ་ཡིན་དུས་མ་འོངས་པར་བོད་ཀྱི་གནད་དོན་ཐོག་ཡིན་ན་ཡང་དྲག་པོ་དང་བཙིར་གནོན་རྐྱང་པ་མ་ཡིན་པར། ཞི་འཇམ་དང་གུ་ཡངས་ཀྱི་ཐོག་ནས་ཕྱོགས་གཉིས་ཀའི་དཀའ་ངལ་སེལ་ཐབས་བྱས་ན། རིམ་པས་ཕན་ཐོགས་ཤིག་ཡོང་སྲིད་པ་མ་གཏོགས། ད་ལྟའི་གནས་སྟངས་དང་མཚུངས་པར་དྲག་པོ་དང་བཙན་ཤེད། བཙིར་གནོན་གྱི་བྱེད་ཐབས་རྐྱང་པ་ལག་བསྟར་བྱེད་ཀྱི་ཡིན་ན། རྒྱ་བོད་གཉིས་སུ་ལ་ཡང་ཕན་ཐོགས་ཡོང་མི་སྲིད། དེ་སྔའི་རྒྱལ་སྤྱིའི་ལོ་རྒྱུས་རིམ་པའི་ནང་གཟིགས་པ་ཡིན་ན་ཡང་། དྲག་པོའི་དཔུང་སྟོབས་དང་འཇིགས་སྐུལ་གྱི་ཐོག་ནས་རྒྱལ་ཁབ་བརྟན་ལྷིང་དང་དབང་སྒྱུར་མཐའ་འཁྱོངས་པ་ཞིག་གཏན་ནས་བྱུང་མྱོང་མེད། དེང་སང་རྒྱ་བོད་བར་གྱི་གནས་སྟངས་ཀྱིས་མཚོན་པའི་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་མང་པོ་ཞིག་གི་ཐོག་ལྟ་བའི་སྐབས། གནའ་སྔ་མོ་མན་ཇུ་སྐབས་དང་གོ་མིན་ཏང་སྐབས་ཀྱི་དཔོན་ངན་ཁག་གི་ལས་ཀ་བྱེད་སྟངས་དང་འདྲ་པོ་ལྟ་བུ་ཆགས་ཡོང་གི་ཡོད། གུང་ཁྲན་ཏང་གི་རྩ་འཛུགས་ལ་རྒྱལ་ཁ་ཐོབ་ནས་ད་ལྟའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་འཛུགས་ཐུབ་དགོས་པའི་རྒྱུ་མཚན་གཅིག་ནི། སྐབས་དེའི་མང་ཚོགས་རྣམས་སྲིད་གཞུང་གོང་མ་དག་གི་དཔོན་ངན་ཚོས་ལྐོག་ཟ་རུལ་སུངས་དང་དྲང་བདེན་མིན་པའི་མ་རབས་ཀྱི་ལས་ཀ་བྱེད་སྟངས་ལ་ཞེན་པ་ལོག་ཡོད་སྟབས། མང་ཚོགས་ཀྱིས་སྲིད་གཞུང་གསར་པ་ལ་རེ་བ་དང་ཡིད་ཆེས་བྱས་ཏེ་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་རྒྱལ་ཁ་ཐོབ་པ་རེད། དེང་སང་གུང་ཁྲན་གཞུང་གི་ལས་བྱེད་རྣམས་ཀྱི་ལས་ཀ་བྱེད་སྟངས་ལ་མང་ཚོགས་ཀྱི་རེ་བ་དང་ཡིད་ཆེས་བརླགས་ནས་ཞེན་ལོག་སྐྱེ་བཞིན་ཡོད་པར་མ་ཟད། གཞུང་འདིའི་འོག་ནས་བདེ་སྐྱིད་ལྡན་པའི་འཚོ་བ་ཞིག་ཡོང་ཐུབ་ཀྱི་མ་རེད་སྙམ་པའི་དངངས་སྐྲག་དང་ཞེད་སྣང་ཞིག་གི་འོག་ནས་སྡོད་མཁན་ལོ་རེར་ཇེ་མང་དུ་འགྲོ་བཞིན་ཡོད། དེར་བརྟེན་རྒྱ་ནག་གཞུང་གི་དཔོན་པོ་རྣམས་ཀྱིས་ཕྱག་ལས་གནང་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་མ་བཏང་ཚེ་ཉིན་ཞིག་མང་ཚོགས་ཀྱི་སྲིད་གཞུང་འདི་མགོ་རྟིང་སློག་པའི་ཉེན་ཁ་མེད་པ་གཏན་ནས་མིན། ངའི་རེ་བ་ལ་ཀྲུང་གོ་རྒྱལ་ཁབ་ཀྱི་མངའ་འོག་ཏུ་ཡོད་པའི་མི་རིགས་ཡོངས་རྫོགས་ཁ་ཙམ་མ་ཡིན་པར་འཆམ་མཐུན་དང་མཉམ་གནས་དགོས་ཀྱི་ཡོད་ན། རྒྱ་ནག་གཞུང་གི་ངོས་ནས་མི་རིགས་ཁ་བྲལ་དུ་འགྲོ་བའི་ལས་ཀ་མཚམས་འཇོག་བྱ་དགོས་ཀྱི་འདུག་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་གྱི་ཡིན་གསུངས་པ་བཞིན། དངོས་ཡོད་ལག་ལེན་གྱི་ཐོག་ནས་འཆམ་མཐུན་གྱི་སྤྱི་ཚོགས་ཡོང་ཐབས་ཀྱི་ཕྱག་ལས་གནང་དགོས་ཀྱི་འདུག་མ་གཏོགས། དེང་སང་བོད་མིའི་ཐོག་ལག་བསྟར་བྱེད་བཞིན་པའི་ལས་རིམ་འདི་དག་ནི། མི་རིགས་ཡོངས་རྫོགས་ཁ་བྲལ་དང་གཏོར་བཤིག་ཏུ་འགྲོ་བའི་ལས་ཀ་ཞིག་ཡིན་པ་ལས། མཉམ་གནས་འཆམ་མཐུན་ཡོང་བའི་ཕྱག་ལས་ཤིག་གཏན་ནས་གནང་གི་མེད། བྱེད་ཐབས་ནོར་འཁྲུལ་ཅན་འདིའི་རྐྱེན་པས་མི་རིགས་ཕན་ཚུན་བར་ཡིད་ཆེས་དང་འཆམ་མཐུན་མེད་པའི་དཀའ་ངལ་ཞིག་ཡོང་གི་ཡོད། སེམས་ཅན་དུད་འགྲོ་ཞིག་ཡིན་ན་ཡང་། དུས་ཚོད་རིང་པོ་བཀག་སྐྱིལ་དང་། བཙིར་གནོན། རྡུང་རྡེག་ཚད་མེད་བྱས་པ་ཡིན་ན། མཚམས་ཤིག་ནས་ཤི་འགྲོ་བའམ་ཡང་ན་སྨྱོན་པར་ཆགས་འགྲོ་བ་རང་བཞིན་ཆོས་ཉིད་ལྟ་བུ་ཡིན། རྔ་བ་ཀིརྟི་དགོན་པའི་གྲྭ་མང་ཐོག་བར་ལམ་ཟླ་བ་7་ལྷག་རིང་རྒྱ་ནག་གཞུང་གིས་བསམ་ཡུལ་ལས་འདས་པའི་བཙིར་གནོན་དང་བཀག་སྐྱིལ་རྡུང་རྡེག་བྱས་པར་བརྟེན། དེང་སང་དགོན་པའི་དགེ་འདུན་པ་རྣམས་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱར་ནས་ཡོད། གནས་སྟངས་དེའི་ཐོག་ནས་མུ་མཐུད་བསྡད་ཚེ། བསམ་ཡུལ་ལས་འདས་པའི་དོན་རྐྱེན་འདྲ་མིན་སྣ་ཚོགས་འབྱུང་སྲིད་པ་ཡིན། དེར་བརྟེན། ངའི་ངོས་ནས་སྔོན་མ་རྒྱ་ནག་དབུས་དང་ས་གནས་ཀྱི་དཔོན་པོ་རྣམས་ལ་རེ་སྐུལ་ཞུས་ཡོད་ལ། ད་ཐེངས་ཡང་བསྐྱར་དུ་དེ་སྔའི་བྱེད་ཕྱོགས་ཀྱི་སྲིད་བྱུས་དེ་དག་ནོར་འཁྲུལ་ཅན་ཡིན་པ་མཁྱེན་རྟོགས་ཡོད་པའི་ཐོག་ནས། མ་འོངས་པར་ཤེས་འཇོན་ལྡན་པ་དང་སྤྱི་མཉམ་གྱི་ཕྱག་ལས་གནང་རོགས་ཟེར་ནས་རེ་སྐུལ་ཞུ་འདོད་བྱུང་། འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་གིས་རང་གི་རྒྱལ་ཁབ་ཀྱི་ཁེ་ཕན་དང་སྲིད་བྱུས་ཀྱི་རྩ་དོན་གཞི་ལ་བཞག་པའི་ཐོག་ནས་ཕྱག་ལས་གནང་དགོས་པ་ཡིན་དུས། ཁོང་ཚོས་རྒྱབ་སྐྱོར་གྱི་རྣམ་འགྱུར་ལ་ཚད་འཛིན་ཞིག་ཡོང་སྲིད་ཀྱང་། རྒྱལ་སྤྱིའི་དྲང་བདེན་དང་འཚེ་མེད་ཞི་བའི་ལས་འགུལ་ལ་རྒྱབ་སྐྱོར་གནང་མཁན་གྱི་མི་དམངས་མང་ཚོགས་རྣམས་ཀྱིས་རྒྱ་བོད་བར་གྱི་དཀའ་རྙོག་འདི་ཞི་མོལ་དང་ཕན་ཚུན་གྲོས་མོལ་གྱི་ལམ་ནས་སེལ་ཐབས་ཡོང་བར་སྣེ་ཁྲིད་དང་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུ་བཞིན་ཡོད། ཡོང་ཁུངས། ལུགས་ཟུང་གསུང་བཤད། བསླབ་བཏུས་ལས་ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ། འབོད་སྒྲ་གཅིག་གི་ལས་འགུལ། བོད་ཀྱི་བང་ཆེན་སྤྱི་ཡི་འདོན་ཐེངས་354། ཕྱི་ལོ་2011་ཟླ་10་པའི་ཚེས་13་ལ་པར། བོད་ནང་ནས་རང་སྲོག་བློས་གཏོང་གི་ལས་འགུལ་ཤུགས་ཆེ་སྤེལ་དང་སྤེལ་བཞིན་ཡོད་པ་དང་། ལོ་འདིར་མདོ་སྨད་རྔ་པ་རྫོང་དུ་མི་ལྔ་དང་། ཁམས་རྟའུ་རྫོང་དུ་མི་གཅིག་བཅས་མི་དྲུག་གིས་སྔ་རྗེས་སུ་རྒྱ་གཞུང་ལ་ངོ་རྒོལ་ཆེད་རང་སྲོག་བློས་གཏོང་ཐོག་རང་ལུས་མེར་སྲེག་གི་ལས་འགུལ་སྤེལ་ཡོད་པ་རེད། བཙན་བྱོལ་བོད་མི་གནས་སྡོད་བྱེད་ཡུལ་ས་གནས་ཁག་ཏུ་དེ་འབྲེལ་ལས་འགུལ་མང་དག་ཅིག་སྤེལ་བཞིན་ཡོད་ཀྱང་། རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་པ་དང་བོད་དོན་རྒྱབ་སྐྱོར་པ་རྣམས་ཀྱིས་བོད་ནང་དུ་མནར་གཅོད་མཚམས་འཇོག་དང་། བོད་མིའི་སྲོག་སྐྱོབ་དགོས་པའི་གཅིག་གྱུར་གྱི་འབོད་ཚིག་འོག་ལས་འགུལ་གང་མང་ཞིག་མུ་མཐུད་བང་སྒྲིག་དགོས་པ་གལ་ཆེན་པོར་གྱུར་ཡོད། ཛ་དྲག་གི་ སྐབས་འདིར་གཞུང་དང་སྒེར། ཚོགས་སྡེ་ཁག་གི་ཆབ་སྲིད་ལྟ་གྲུབ་མཐུན་མིན་སོགས་ཀྱི་སྐད་ཆ་དེ་ཟུར་དུ་བཞག་ནས། འབོད་སྒྲ་གཅིག་གི་འོག་ཆིག་སྒྲིལ་གྱིས་ལས་འགུལ་སྤེལ་དགོས། བོད་ནང་ནས་རང་སྲོག་བློས་གཏོང་གིས་ལས་འགུལ་གང་སྤེལ་བ་དེ། དོན་མེད་ཆུད་ཟོས་སུ་མ་སོང་བ་ཞིག་དང་། རྒྱལ་སྤྱིའི་ཐོག་ནས་ནུས་པ་ཐོན་ཐུབ་པ། རྒྱ་གཞུང་གིས་བསམ་བློ་མི་གཏོང་ཀ་མེད་ཅིག་བཟོ་བའི་ནུས་ཤུགས་གཙོ་བོ་བཙན་བྱོལ་དུ་ཡོད་པའི་གཞུང་མང་གཉིས་ངོས་ནས་བྱེད་དགོས་པ་དེ་ལས་འགན་དུ་གྱུར་ཡོད། རྒྱལ་གཅེས་དཔའ་བོ་དེ་དག་གིས་ཚེ་སྲོག་བློས་བཏང་བའི་བརྒྱུད་རིམ་དང་རྒྱབ་ལྗོངས་ཞིབ་འབྲི་མི་དགོས་མོད། གོ་སྐབས་དེ་དང་བསྟུན་ནས་བོད་དོན་འཐབ་རྩོད་ལ་ཤུགས་རྐྱེན་ཐེབས་ཐུབ་པ་ཞིག་མ་བྱུང་ན། རྒྱལ་གཅེས་དཔའ་བོ་དཔའ་མོ་དེ་དག་གིས་སྐུ་སྲོག་བློས་བཏང་བར་རིན་འབབ་གང་ཡང་མ་རག་པ་རེད། དེར་བརྟེན་བཙན་བྱོལ་ནང་ནས་ལས་འགུལ་གང་མང་ཞིག་དམིགས་ཡུལ་དང་འཆར་གཞི། སྒྲིག་ལམ་ནུས་པ་བཅས་ཡོད་པ་ཞིག་སྤེལ་དགོས་པར་གྱུར་ཡོད། བོད་གཞུང་བཀའ་ཤག་གི་ངོས་ནས་རྒྱལ་སྤྱིའི་ཐོག་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་སྲིད་གཞུང་རྣམས་གཙོ་བོར་གྱུར་པའི་རྒྱལ་ཁབ་ཁག་གི་གཞུང་ལ་བོད་ཀྱི་གནས་སྟངས་སྤྱི་དང་བྱེ་བྲག་ཉེ་ལམ་སྐུ་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དེ་དག་གི་གནས་ཚུལ་དང་སྦྱར་ནས་བོད་དོན་ངོ་སྤྲོད་དང་བདེན་རྒྱབ་ཡོང་བའི་འབོད་སྐུལ་ཤུགས་ཆེ་ཡིག་ངག་གཉིས་ཐོག་ནས་ཞུ་དགོས་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་བརྒྱུད་ནས་དང་། གཞན་ཡང་འཛམ་གླིང་རྒྱལ་ཁབ་ཁག་གི་གྲོས་ཚོགས་དང་འཐུས་མི་སྒེར་སོ་སོ་ལ་འབོད་སྐུལ་ཞུས་ནས། རྒྱལ་ཁབ་དེ་དག་གི་གྲོས་ཚོགས་ནང་བོད་ཀྱི་ཛ་དྲག་གནས་སྟངས་སྐོར་བགྲོ་གླེང་གནང་ཐུབ་པ་ཞིག་ཡོང་བར་འབད་བརྩོན་བྱེད་དགོས་པར་མཐོང་། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་འགོ་ཁྲིད་ནས་ས་གནས་སོ་སོར་ཞི་བའི་ངོ་རྒོལ་དང་ཡིག་ཆ་འགྲེམས་སྤེལ་སོགས་བྱེད་དགོས་ལ། འཛམ་གླིང་གི་ཁྲོད་དུ་བོད་པ་དང་བོད་དོན་རྒྱབ་སྐྱོར་བ་གང་དུ་ཡོད་པ་དེ་དག་ཐམས་ཅད་ཀྱིས་ས་གནས་སོ་སོར་གཅིག་གྱུར་གྱི་ལས་འགུལ་རྒྱལ་སྤྱིའི་རང་བཞིན་གྱིས་སྤེལ་ཐུབ་དགོས། དེ་ལྟར་རྒྱུན་ཆད་མེད་པར་ཕྱི་ཟླ་11པའི་ཚེས་3དང་4གཉིས་ལ་རྒྱལ་སྤྱིའི་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་20ཚོགས་ཆེན་དེ་འཚོགས་རྒྱུ་ཡིན་པས། དེའི་བར་བོད་དོན་ལས་འགུལ་བར་མ་ཆད་དུ་སྤེལ་དགོས་པ་དང་། ཚོགས་ཞུགས་པ་དེ་དག་ལ་སྔོན་ཚུད་ནས་བོད་དོན་རྒྱབ་སྐྱོར་དང་། གླེང་སློང་ཡོང་བའི་འབོད་སྐུལ་བརྒྱུད་ལམ་འདྲ་མིན་ནས་ཞུ་དགོས། སྐབས་དེར་ཚོགས་ཆེན་ཚོགས་ཡུལ་གྱིས་གཙོས་འཛམ་གླིང་ཡུལ་གྲུ་གང་སར་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་རྒྱུ་གལ་ཆེ་སྙམ། ལས་འགུལ་ག་རེ་སྤེལ་བ་དང་། ལས་འགུལ་སུས་སྤེལ་མིན་ལ་མ་ལྟོས་པར། འབོད་སྒྲ་དེ་རྔ་བ་ཀིརྟི་དགོན་པས་གཙོས་བོད་ནང་ནས་རྒྱ་གཞུང་གི་དམག་དཔུང་དང་ཉེན་རྟོག་རུ་ཁག་ཕྱིར་འཐེན་གྱིས་མནར་གཅོད་མཚམས་འཇོག་དགོས་པའི་དགོས་འདུན་འདོན་དགོས། ད་ལན་རང་བཙན་དང་ལམ་དབུ་མ། རང་ཐག་རང་གཅོད་སོགས་ཆབ་སྲིད་ཀྱི་ལྟ་གྲུབ་མཐུན་མིན་གྱི་སྐད་ཆ་དེ་གཙོ་འདོན་མ་བྱས་པར། ཚོགས་པ་དང་མི་སྒེར་ཚང་མས་བོད་ནང་དུ་རྒྱལ་གཅེས་དཔའ་བོ་རང་སྲོག་བློས་བཏང་གནང་མཁན་དག་གི་དགོས་འདུན་དེ་དག་འགྲུབ་ཐབས་སུ་ཤུགས་རྒྱག་དགོས་པ་དེ་གལ་ཆེ་ཤོས་སུ་གྱུར་ཡོད། ད་ལན་གྱི་ལས་འགུལ་དེ་དག་ལ་གཞུང་འབྲེལ་གྱི་དབྱེ་འབྱེད་མེད་པ་དང་། ཚོགས་པ་ཆེ་ཆུང་གི་སྐད་ཆ་མེད་པ། ལས་འགུལ་དེ་ཚོགས་སྡེ་གང་གི་ལས་བསྡོམས་ནང་འཁོད་ཐུབ་མིན་སོགས་ལ་བསམ་བློ་གཏོང་རྒྱུའི་དུས་ཚོད་ཅིག་གཏན་ནས་མིན་པར། ལས་འགུལ་གྱི་གྲུབ་འབྲས་ལ་རེ་བ་གཙོ་བོ་རྒྱག་དགོས། མདོར་ན། བོད་ནང་ནས་རྒྱལ་གཅེས་དཔའ་བོ་མང་དག་ཞིག་གིས་ལུས་སྲོག་ལོངས་སྤྱོད་ཕངས་མེད་དུ་བཏང་ཟིན་པ་དེ་དག་གི་ཐུགས་རེ་གང་ཡོད་པ་དེ་འགྲུབ་ཆེད་ཕྱར་གྲུ་མཉམ་འདེགས་བྱེད་དགོས། ལས་འགུལ་གྱི་གྲངས་རྣམས་ག་ཚོད་མང་ནའང་དམིགས་ཡུལ་དང་འདོད་དོན་རྡོག་གཅིག་ཏུ་སྒྲིལ་མ་ཐུབ་ན། འཐབ་རྩོད་ཐོག་ནུས་པ་ཐོན་མི་ཐུབ་པས། ཛ་དྲག་དང་གལ་གནད་ཆེ་བའི་དུས་ཚོད་འདི་ལྟ་བུ་གཅིག་སྒྲིལ་གྱི་ཐོག་ནས་ནུས་པ་འདོན་དགོས་པ་དེ་བཙན་བྱོལ་བོད་མི་ཡོད་དོ་ཅོག་གི་འགན་འཁྲི་ཁོ་ནར་གྱུར་ཡོད། གཡས་ཁ་གཡོན་དཀྲི་དང་། ང་མིན་ཁོ་མིན། ཁོ་རྒྱལ་ཚོང་པ་དང་ ང་རྒྱལ་གཅེས་པ་ཡིན་པའི་སྐད་ཆ་མེད་པར། བོད་རིགས་ཡིན་ནོ་ཅོག་ཚང་མས་དུས་ཚོད་དང་གོ་སྐབས་དམ་འཛིན་དགོས་པ་ཧ་ཅང་གལ་ཆེན་པོ་གྱུར་ཡོད་པ་མ་ཟད། གོང་ས་མཆོག་ཞལ་བཞུགས་པའི་སྐབས་སུ་བོད་དོན་ལ་བཟང་ཐག་ངན་ཐག་ཅིག་ཆོད་ཐུབ་ན། འཕྲལ་ཕུགས་གཉིས་ལ་དགེ་མཚན་ཆེན་པོ་ཡོད་པར་མངོན། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་484ནས། བོད་ནང་བོད་མིར་གདུང་སེམས་མཉམ་སྐྱེད། ཕྱི་ལོ་2011ཟླ་10པའི་ཚེས་13ལ་སྤེལ། རྒྱ་ནག་གི་བཙན་གནོན་ལ་ངོ་རྒོལ་ཆེད། བོད་ནང་གི་བོད་མི་གཞོན་སྐྱེས་ཚོས་འུ་ཐུག་ཐབས་ཟད་ཀྱི་གནས་སྟངས་འོག་རང་ལུས་མེར་སྲེག་བཏང་བའི་མཛད་རྗེས་ལ། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནང་ས་གནས་བོད་མི་རྣམས་ནས་རྗེས་སུ་ཡི་རང་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པ་རེད། དེ་ཡང་ཚེས་12ཉིན་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ན་ཡོད་པའི་ཇོ་ལ་ཁེལ་རིམ་ལྡན་བཟོ་གྲྭའི་ནང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཉེ་ལམ་བོད་རྔ་པ་ཀིརྟི་དང་ཁམས་རྟའུ་ཁུལ་དུ་བོད་མི་གཞོན་སྐྱེས་བདུན་གྱིས་རྒྱ་ནག་གི་བཙན་གནོན་ལ་ངོ་རྒོལ་དང་། བོད་རང་དབང་ཆེད་རང་ལུས་མེར་སྲེག་བཏང་བའི་དཔའ་ངར་གྱི་མཛད་རྗེས་ལ་རྗེས་སུ་ཡི་རང་དང་གདུང་སེམས་མཉམ་སྐྱེད་ཞུ་ཆེད། མར་མེ་ཁྲོམ་སྐོར་གྱི་ལས་འགུལ་དང་སྨོན་ལམ་གསོག་སྒྲུབ་ཀྱི་འདུ་འཛོམས་གནང་བཞག་ལས་འགུལ་སྣེ་ཁྲིད་གནང་མཁན་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་སྒྲོལ་མ་ལགས་ཀྱིས་བོད་ནང་བོད་མི་གཞོན་སྐྱེས་ཚོས་སྐུ་ལུས་མེར་སྲེག་བཏང་བའི་ལས་འགུལ་དེ་བཞིན་བོད་རང་དབང་ཆེད་རྒྱ་ནག་གཞུང་ལ་ཆེད་དུ་དམིགས་པའི་རྣོ་ངར་ལྡན་པའི་ཆབ་སྲིད་ཀྱི་ལས་འགུལ་ཞིག་ཡིན་པ་དང་། བོད་ནང་གི་གནས་སྟངས་ལ་ཡར་རྒྱས་མ་སོང་བར་ང་ཚོའི་ངོས་ནས་ལས་འགུལ་ནམ་ཡང་མཚམས་འཇོག་བྱ་རྒྱུ་མིན་ཞེས་གསར་འགོད་པ་ཚོར་གསལ་འདོན་གནང་བཞག་བོད་ཤར་ཕྱོགས་ཁུལ་དུ་རྒྱལ་ཞེན་ལྡན་པའི་བོད་མི་གཞོན་སྐྱེས་ཚོས་སྐུ་ལུས་མེར་སྲེག་བཏང་བའི་ལས་འགུལ་གཅིག་གཅིག་མཇུག་གཉིས་མཐུད་བྱུང་རྗེས། བཙན་བྱོལ་ནང་དབུས་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་བོད་མི་ཚོགས་སྡེ་ཁག་ནས་མང་ཚོགས་ཀྱི་ལས་འགུལ་རིམ་པ་སྤེལ་རྒྱུ་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དེར་རྒྱལ་སྤྱིའི་རྒྱབ་སྐྱོར་བསྐྲུན་ཐབས་ཆེད་འབྲེལ་གཏུག་གནང་རྒྱུའི་གསལ་བསྒྲགས་གནང་ཡོད་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཐེ་བའི་རྒྱལ་སྤྱིའི་ཡུལ་ཁག་ཚོས་བོད་ནང་གི་བོད་མིའི་དཀའ་སྡུག་དང་ཉག་ཕྲའི་གནས་སྟངས་ཐད་ཐེ་གཏོགས་གང་ཡང་མེད་པར་ཁ་ཁུ་སིམ་པོར་བསྡད་ཡོད་པའི་སྐོར། ཀ་ཐ་མན་གྲུ་ས་གནས་གཞོན་ནུ་ཚོགས་གཙོ་ཚེ་དབང་སྒྲོལ་མ་ལགས་ཀྱིས་བློ་ཕམ་གསལ་འདོན་གནང་བཞག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། དམར་ཤོག་གཞུང་འཛིན་ཚོགས་པ་འདར་སིག་རྒྱག་གིན་འདུག་ཕྱི་ལོ་2011ཟླ་10པའི་ཚེས་13ལ་སྤེལ། ཤར་ཕྱོགས་ཁུག་རྟ། བོད་ཐོག་རྒྱ་ནག་གིས་འཛིན་པའི་སྲིད་བྱུས་ལ་བོད་མི་རྣམས་ཀྱིས་བདེན་པའི་ལས་འགུལ་སྤེལ་ཐེངས་རེར། རྒྱ་ནག་གཞུང་གིས་དེ་ནི་ཏཱ་ལ་དང་ཏཱ་ལའི་རུ་ཚོགས་ཀྱིས་ངན་སྐུལ་ཇུས་འགོད་བྱས་པ་ཡིན་པར། སྒྲ་སྒྱུར་ཐེ་ཚོམ་དང་ངོ་ཚ་གང་ཡང་མེད་པའི་ལས་འགུལ་ནམ་བྱུང་སྐབས། རྒྱ་ནག་གཞུང་གིས་ག་རེ་བརྗོད་ངེས་པ་ནི། བཙན་བྱོལ་བོད་མི་སྒེར་པ་ཚུན་ཆད་ཀྱིས་ཚོད་དཔག་ཐུབ་ཀྱི་ཡོད། ལོ་འདིའི་ཟླ་3པའི་ཚེས་16ནས་བྱུང་བའི་རང་ལུས་མཆོད་མེ་སྒྲོན་ནས་བོད་ཀྱི་རང་དབང་རྩོད་མཁན་ཚོ་ལའང་དེ་བཞིན་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་བརྒྱུད་སྐུར་བྱས་པར་བསྒྲགས་ཡོད། དེ་ནི་རྒྱ་ནག་གཞུང་གི་སྐྱག་རྫུན་ཁུངས་མེད་ཀྱི་རིག་པ་གསར་བ་གང་ཡང་མིན་ཏེ། 89ལོར་ལྷ་སར་ཕྱིར་རྒོལ་བྱུང་དུས་དང་། 2006ལོར་སྐུ་འབུམ་དུ་བོད་མི་འདུ་འཛོམས་བྱུང་སྐབས། 2008ལོ་ནས་ཞི་བའི་ངོ་རྒོལ་ཆེན་མོ་བྱུང་དུས་སོ་སོར་རྒྱ་ནག་གཞུང་གིས་ད་རེས་ནང་བཞིན་གོང་ས་མཆོག་དང་སྒྲིག་འཛུགས་ཀྱིས་ཇུས་འགོད་བྱས་ཚུལ་གྱི་ཁྱབ་བསྒྲགས་རྫུན་མས་རང་ངོ་རུལ་སུངས་འགེབས་ཐབས་བྱས་ཡོད། དེང་རྒྱལ་སྤྱིའི་ནང་ཨ་རི་དང་ཡུ་རོབ། དེ་བཞིན་རྒྱ་གར་དང་ཉི་ཧོང་། ཐའེ་ཝན་བཅས་ཀྱི་ཡུལ་ལུང་སོ་སོ་རྒྱ་ནག་གཞུང་གི་སྐྱག་རྫུན་བཤད་སྟངས་ལ་གད་མོ་ཤོར་ནས་སྡོད་པའི་སྐབས་ཡིན་པས། ཁོང་ཚོས་འདི་ལྟར་རང་ལུས་མེར་སྲེག་གི་ལས་འགུལ་གོང་ས་མཆོག་དང་སྒྲིག་འཛུགས་ཀྱི་ཇུས་གཞི་བཏང་ཚུལ་བསྒྲགས་ཀྱང་ཡིད་ཆེས་བྱེད་མཁན་ནམ་མཁའི་མེ་ཏོག་གི་སྤུན་ཡིན་ཡང་། ཆེན་པོ་རྒྱ་ནག་གི་ཤེས་ལྡན་ཚུལ་མིན་ཅན་རྣམས་དང་མི་མང་གང་འཚམ་ཞིག་ལ་གནས་སྐབས་གསལ་ཆ་མ་བྱུང་བའི་དཀའ་ངལ་འཕྲད་སྲིད་པ་ལས། དོན་དངོས་པོ་རྒྱ་ནག་དམར་ཤོག་གཞུང་འཛིན་ཚོགས་པས་རང་གིས་རང་ཉིད་གསོད་བཞིན་པའི་གོམ་སྟབས་སུ་འགྱུར་བཞིན་ཡོད། ཡིད་སྐྱོ་དགོས་པ་ཞིག་ལ་དམ་དྲག་དང་མེ་མདའི་ཐག་གཅོད་ཐབས་མེད་པའི་བོད་ཐོག་འཛིན་པའི་སྲིད་བྱུས་ལམ་དུ་མ་ལྷུང་བར་རྒྱ་ནག་གཞུང་རང་ཡང་བར་ཆད་རེ་ཐུག་སྟེ། རྒྱ་གཞུང་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པ་ལིའུ་ཝེ་མིན་གྱིས། རྒྱ་ནག་གཞུང་འབྲེལ་གྱི་རྒྱུན་ལྡན་གསར་འགོད་གསལ་བསྒྲགས་ཤིག་གི་ཐོག་ཏཱ་ལའི་རུ་ཚོགས་ཀྱི་ཚོགས་མི་ཚོས་བོད་ནང་རང་ལུས་མེར་སྲེག་གིས་ངོ་རྒོལ་བྱས་པའི་གནས་ཚུལ་དེ་དག་ལ་སྐྱོན་བརྗོད་མ་བྱས་པ་མ་ཟད། ད་དུང་དེའི་རིགས་ཀྱི་གནས་ཚུལ་མང་དུ་ཡོང་ཆེད་འཛམ་གླིང་གང་སར་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད་ཟེར། སྐད་ཆ་འདི་དོན་དངོས་བྱས་ན་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་སློང་མོ་བརྒྱབ་ནས་བོད་ནང་ཤིང་ཆ་བཏང་ཡོད་པ་ཡིན་ཞིང་། རྒྱལ་སྤྱིའི་ཁ་མིག་ཡོད་ཚད་རྒྱ་ནག་དམར་ཤོག་གཞུང་འཛིན་ཚོགས་པའི་སྟེང་བཙུགས་བཞིན་པ་ཅུང་ཙམ་གཡོལ་ཐབས་ལོས་ཡིན་ཀྱང་། གོང་ས་མཆོག་དང་སྒྲིག་འཛུགས་ཀྱིས་ཅིའི་ཕྱིར་ཁོང་ཚོར་སྐྱོན་བརྗོད་བྱ་འོས་སམ། ཁོང་ཚོས་བོད་མིའི་རང་དབང་རང་སྲོག་བློས་གཏོང་གིས་རྩོད་བཞིན་པ་ནི་གོང་ས་མཆོག་དང་སྒྲིག་འཛུགས་ཀྱིས་འཛམ་གླིང་ལ་དྲིལ་བསྒྲགས་བྱེད་བཞིན་པའི་བོད་ཀྱི་དཀའ་ངལ་ར་སྤྲོད་བྱས་པ་ཞིག་ཡིན་ལ། རང་སྲོག་བློས་གཏོང་བ་དག་གིས་ཁ་བྲལ་མེད་ལ། ཆོས་དད་རང་དབང་དང་གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པ། བོད་ལ་རང་དབང་དགོས་པ། འགྲོ་འདུག་གི་རང་དབང་དགོས་པ། སྨྲ་བརྗོད་རང་དབང་དགོས་པ། འབྲི་རྩོམ་ཁྱབ་སྤེལ་གྱི་རང་དབང་སོགས་ཀྱི་ཆེད་འཚེ་མེད་ཞི་བའི་ལུས་སྲོག་ལོངས་སྤྱོད་བློས་གཏོང་གི་ལམ་ནས་བསྒྲུབས་པ་འདི་རྒྱ་ནག་གཞུང་གི་རྩ་ཁྲིམས་དང་བཅའ་སྒྲིག་ཁག་དང་ཅུང་ཙམ་ཡང་འགལ་མེད་ལ། 2008ལོར་སྤྲད་པའི་བོད་མིའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དང་གཅིག་མཚུངས་ཆགས་ཡོད་པས། བོད་མིའི་མངོན་འདོད་གང་ཡིན་པ་དེའི་མགྲིན་ཚབ་བྱས་པའི་བཙན་བྱོལ་བོད་མི་ཚོས་ཁོ་ཚོའི་བློས་གཏོང་གཏན་འགོག་བྱས་པ་དང་། ཡང་ན་རྒྱ་ནག་གཞུང་གི་རེ་བ་ལྟར་སྐྱོན་བརྗོད་བྱེད་པའི་གཞི་རྩ་གང་དུ་ཡོད། གང་དུ་སྲིད་དམ། ད་དུང་ལིའུ་ཝེ་མིན་གྱིས་ཏཱ་ལའི་རུ་ཚོགས་ཀྱིས་གནས་ཚུལ་དེ་ཚོར་སྒྲོ་བཏགས་པ་དང་དཀྲོག་གཏམ་བཟོས་ཏེ་སྤེལ་བ་མ་ཟད། ད་དུང་བོད་མི་གཞན་རྣམས་ལའང་སྐུ་ལུས་མེ་སྲེག་གཏོང་དགོས་པའི་སྐུལ་འདེད་བྱེད་ཀྱི་ཡོད་པ་རེད་ཅེས་དཔང་རྟགས་གང་ཡང་མེད་པར་བྱུང་རྒྱལ་དུ་བཤད་འདུག་བོད་ནང་གནས་ཚུལ་གང་བྱུང་བ་རྣམས་རྒྱལ་སྤྱིའི་བརྒྱུད་ལམ་ཁག་གང་ཞིག་ཏུ་ཚུར་ཇི་ལྟར་སྒྲོ་བཏགས་མིན་མྱུར་དུ་གསར་འགོད་གསལ་བསྒྲགས་ཀྱི་ལམ་ནས་སྤེལ་ཏེ། དབུས་བོད་མིའི་སྒྲིག་འཛུགས་ངོ་ཚ་ཁ་སྐྱེངས་མི་བཟོ་བར། གང་དུ་སྒྲོ་བཏགས་པ། སྣོན་པ་བརྒྱབ་པ་རྣམས་སྐོང་དགོས་དོན་ཁྱོན་ནས་མི་འདུག་ལ། རྒྱ་ནག་གཞུང་གིས་ད་ཐེངས་དཔང་རྟགས་ཚད་ལྡན་གྱི་བོད་མིའི་སྒྲིག་འཛུགས་དང་གོང་ས་མཆོག་ཐེངས་གཅིག་རྒྱལ་སྤྱིའི་སྟེང་ངོ་ཚ་ཁ་སྐྱེངས་བཟོ་ཐུབ་ན། བོད་མི་རྣམས་ཀྱིས་མི་ལོ་མང་པོ་བསགས་པའི་ཤ་འཁོན་རྣམས་བརྗེད་དུ་འཇུག་ཐུབ་ངེས་ཡིན། ལིའུ་ཝེ་མིན་གྱིས་ད་དུང་བོད་མིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་པ་དེ་ནི་དྲག་པོའི་སྒོ་ནས་རྒྱ་གཞུང་མགོ་རྟིང་སློག་རྒྱུར་འཆར་གཞི་ཡོད་པའི་ལས་འགུལ་གྱི་ཟུར་ཞིག་ཡིན་པ་དང་། རང་ལུས་མེར་སྲེག་བཏང་བ་དེ་ནི་འགྲོ་བ་མིའི་གཞི་རྩའི་བྱ་སྤྱོད་དང་མི་མཐུན་པ་མ་ཟད། ལྷག་པར་དུ་ནང་པའི་ལྟ་གྲུབ་དང་འགལ་བ་ཞིག་རེད་ཟེར། ད་ལྟའི་རྒྱ་ནག་གཞུང་འདིར་རང་གི་རུལ་སུངས་དང་ལོ་རྒྱུས་ནང་བསགས་པའི་ཤ་འཁོན་དང་ནག་ཉེས་ཀྱིས་དམར་ཤོག་ཚོགས་པ་མགོ་རྟིང་མི་སློག་པར་བོད་ཀྱི་རང་དབང་དོན་དུ་རང་སྲོག་མཆོད་མེ་སྒྲོན་པ་ཞིག་གིས་རྒྱ་ནག་གཞུང་མགོ་རྟིང་སློག་པར་བསམ་པ་ནི་གོང་ས་མཆོག་གིས་གསུངས་པའི་གུང་ཁྲན་ཏང་རྒྱལ་ཡུལ་འགྲོ་ལ་ཉེ་བ་ཞེས་པའི་གསུང་ཚིག་འདི་དང་མཐུན་ཞིང་། རང་གི་ནག་ཉེས་ཀྱིས་རང་སྣང་པེ་ཅིན་མཁར་དུ་མ་ཤོང་བའི་དམར་ཤོག་ཚོགས་པའི་ཚོགས་མི་ཚོར་འདི་འདྲའི་དངངས་སྐྲག་ཡོད་པ་ནི་བརྗོད་མི་དགོས་པ་ཞིག་ཡིན་ལ། ལི་པི་ཡ་དང་ཨི་ཇིབ་སོགས་ཀྱིས་མཚོན། དེང་འཛམ་གླིང་གི་དམངས་གཙོ་རང་དབང་གི་མེ་ཏོག་ཁྲ་ལམ་མེར་བཞད་དུས། དམར་ཤོག་སྒེར་གཅོད་པ་ར་བོང་རྡོག་རྫིས་ཀྱིས་སྡོད་ས་མེད་པ་ནི་གསལ་པོ་ཡིན་པས། མགོ་རྟིང་སློག་པའི་སྔ་རྟགས་ཐོན་པའི་གཞུང་ནི་རྒྱ་ནག་གཞུང་། རྒྱ་ནག་མི་མང་གི་མངོན་འདོད་དང་མཐུན་པའི་གཞུང་ཞིག་མིན་པར། དེ་ནི་ད་ལྟའི་རྒྱ་ནག་གི་རྒྱལ་རབས་ནང་གི་ནག་ཉེས་ཆེ་ཤོས་ཀྱི་གཞུང་འཛིན་གུང་ཁྲན་ཏང་དམར་ཤོག་ཚོགས་པ་ཡིན་ལ། ཕྱི་ལོ་1900 ཟླ་10་པའི་ཚེས་1་ལ་ཁྲིམས་མེད་ལུགས་མེད་ཀྱིས་བཙུགས་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་འདི་ཡིན་ལ། དེའི་བྱེད་པོ་རྣམས་མགོ་རྟིང་སློག་རྒྱུ་ནི་འཛམ་གླིང་ཞི་བདེ་དང་། ལྷག་ཏུ་གླིང་ཆེན་ཨེ་ཤི་ཡའི་བདེ་སྐྱིད་འཚོ་བར་འབྲེལ་བ་དམ་ཟབ་ཡོད་པ་ཞིག་ཡིན་པས། ཁོང་ཚོས་གཞན་ཕན་སྙིང་སྟོབས་ཀྱིས་རང་སྲོག་བློས་གཏོང་གནང་བ་ནི་འགྲོ་བ་མིའི་ཡ་རབས་ཀུན་སྤྱོད་འབྱུང་ཡུལ་རང་ལས་གཞན་གཅེས་ཅེས་པའི་རང་ལས་གཞན་གཅེས་ཀྱི་བྱང་ཆུབ་སེམས་དཔའི་ཉམས་ལེན་དངོས་གནས་དེ་ཡིན། དེ་ནས་བཀའ་བློན་ཁྲི་པས་ཕྱོགས་བསྡོམས་གནང་བ་བཞིན། བོད་ནང་གི་བོད་མི་ཚོས་འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་དེའི་རིགས་མ་སྤེལ་ཐབས་མེད་ཆགས་པའི་རྒྱུ་རྐྱེན་གཙོ་བོ་ནི། ད་ལྟ་བོད་ནང་ཆབ་སྲིད་ཀྱི་དམ་དྲག་དང་རིག་གཞུང་རྩ་གཏོར། དཔལ་འབྱོར་དབྱེ་འབྱེད། དེ་བཞིན་ཁོར་ཡུག་གཏོར་བཤིག་སོགས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ཡིན། གསུངས་པ་ལྟར། རྒྱ་ནག་དམར་ཤོག་ཚོགས་པས་གང་མྱུར་བོད་མིའི་འདོད་དོན་ལ་ཁྲིམས་དང་དངོས་ཡོད་གཉིས་ཆར་མཐུན་པའི་དགོངས་བཞེས་མ་གནང་ཚེ། འབྱུང་འགྱུར་རིག་གཞུང་ཕྱུག་པོ་ཡོད་པའི་རྒྱ་ནག་མི་མང་ལ་དམངས་གཙོ་གཞུང་འཛིན་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡིན། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ།